དམག་འཁྲུག་གི་ཁྲོད་ལ་གྷ་ཛ་དང་ནུབ་མཚོ་ཁའི་གྲོང་མི་ཚོ་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཕ་ལེ་སི་ཐན་ཆེད་དུ་སྐྱབས་བཅོལ་ལས་ཁུངས་སམ་ཨན་ཝར་ནི་ཁོ་ཚོའི་རོགས་རམ་ཆེད་དུ་མེད་དུ་མི་རུང་བ་ཆགས་ཡོད། གཟའ་ཟླ་བའི་ཉིན་ཨི་ཟི་རལ་གྱིས་མཉམ་འབྲེལ་རྒྱལ་ཚོགས་ལ་སྐྱབས་བཅོལ་ལས་ཁུངས་དེ་ལ་འབྲེལ་ལམ་གཅོད་རྒྱུ་གསལ་བརྡ་བཏང་ཡོད་པ་དང་། ཨི་ཟི་རལ་གྱིས་དེའི་རྒྱུ་མཚན་ནི་2023ལོའི་ཕྱི་ཟླ་10པའི་ཚེས་7ཉིན་མོའི་གཏོར་རྒོལ་དེའི་ནང་སྐྱབས་བཅོལ་ལས་ཁུངས་ཀྱི་ལས་བྱེད་ཁག་ཅིག་གིས་ལག་འབྲེལ་ཡོད་པར་སྐྱོན་འཛུགས་བྱས་ཡོད། རྒྱལ་ཚོགས་ཕྱོགས་ནས་ཨི་ཟི་རལ་གྱིས་སྐྱོན་འཛུགས་བྱས་པ་ལྟར་དུ་དཔང་རྟགས་ཚད་ལྡན་བསྟན་རྒྱུ་མི་འདུག་ཅེས་བརྗོད་ཡོད། ཨི་ཟི་རལ་གྲོས་ཚོགས་ཀྱིས་གཏན་འབེབས་བྱས་པའི་ཁྲིམས་འཆར་དེའི་ཐད་ལ་གཟའ་ཟླ་བའི་ཉིན་ཨི་ཟི་རལ་གཞུང་གི་མགྲིན་ཚབ་པ་ཌེ་ཝིད་མན་སར་གྱིས། The state of Israel will continue to ཨི་ཟི་རལ་རྒྱལ་ཁབ་ལ་དམིགས་ནས་འཇིགས་སྐུལ་རིང་ལུགས་སྤེལ་མཁན་གྱི་ཚོགས་པ་རྣམས་ཕུད་པའི་མི་ཆོས་དགེ་རྩའི་ཚོགས་པ་སྤྱི་ཡོངས་ལ་མུ་མཐུད་དུ་མཉམ་ལས་བྱ་རྒྱུ་ཡིན་ཅེས་བརྗོད་འདུག་ཧ་ལམ་རྒྱལ་སྤྱི་ཁྱོན་ཡོངས་ཀྱིས་ཐག་གཅོད་དེར་སྐྱོན་འཛུགས་གནང་འདུག་པས། We have serious concerns about the implications of it being fully དེ་ལག་བསྟར་ཆ་ཚང་བྱེད་པའི་སྐབས་ལ་དེའི་མཇུག་འབྲས་ལ་ང་ཚོར་བློ་འཚབ་ཆེན་པོ་ཡོད་ལ། གྷ་ཛ་ནང་གི་མི་ཆོས་དགེ་རྩའི་གནས་སྟངས་ལ་ཨི་ཟི་རལ་གྱི་ཁྲིམས་དེ་གཏན་འབེབས་མ་བྱས་སྔོན་ནས་བློ་འཚབ་བྱེད་བཞིན་ཡོད་ཅེས་བརྗོད་འདུག་རྒྱལ་ཚོགས་ཀྱི་ལས་ཁུངས་དེའི་འགོ་ཁྲིད་ཧྥི་ལིབ་ལ་ཛ་རི་ནི་ཡིས་བྱེད་སྟངས་དེ་ནི་ཕྱོགས་ཡོངས་ནས་གོད་ཆག་ཞིག་རེད་ཅེས་འགྲེལ་བརྗོད་ནན་པོ་གནང་འདུག Having UNRWA ཟླ་བ་གསུམ་གྱི་ནང་ཚུད་ལ་ཨན་ར་ཡིས་ལས་དོན་མཚམས་འཇོག་བྱེད་དགོས་ཀྱི་རེད་ཟེར་དུས་གྷ་ཛ་ནང་མི་ཤི་རྒྱུ་མང་དུ་འགྲོ་རྒྱུ་རེད། དེའི་ཐད་ལ་དོགས་པ་རྩ་བ་ནས་མེད་རེད་ཅེས་བརྗོད་འདུག་གཟའ་ཟླ་བའི་ཉིན་ཕ་ལེ་སི་ཐན་གྱི་ལས་བྱེད་ཚོས་དེ་ལ་བརྟེན་ནས་བློ་ཡུལ་དུ་ཤོང་མི་ཐུབ་པའི་མིའི་རིགས་ཀྱི་དཀའ་ངལ་ཆེན་པོ་འཕྲད་རྒྱུ་རེད་ཅེས་བརྗོད་འདུག This contradicts principle. ཐག་གཅོད་དེ་ནི་རྒྱལ་ཚོགས་ཀྱི་བཅའ་ཁྲིམས་དང་འགལ་ཟླ་ཆགས་ཡོད། རྒྱལ་སྤྱིའི་ཁྲིམས་ལྟར་ཨི་ཟི་རལ་གྱིས་སྒྲུབ་དགོས་པ་རྣམས་བརྡལ་བཤིག་གཏོང་རྒྱུ་དང་ལམ་སྲོལ་ཉེན་ཁ་ཅན་ཞིག་ཆགས་སྲིད་པ་རེད་ཅེས་བརྗོད་འདུག་ཨི་ཟི་རལ་གྱི་དབྱེ་ཞིབ་པ་རྣམས་ཀྱིས་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལས་ཁུངས་དང་འབྲེལ་བ་བྱས་པ་ལས་རོགས་རམ་གཅོད་རྒྱུ་གོ་གི་མེད་རེད་ཅེས་བརྗོད་འདུག The intention of the Israeli government, as declared, གཞུང་གིས་གསལ་བསྒྲགས་བྱས་པ་ལྟར་དུ་ཀུན་སློང་ནི་ཨན་རོའམ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལས་ཁུངས་ཀྱི་ཚབ་ལ་རྒྱལ་སྤྱིའི་རོགས་རམ་ཚོགས་པ་དང་སྒེར་གྱི་ཚོགས་པ་སོགས་སུ་ཡོད་ན་དེ་ཚོའི་རོགས་རམ་ནུས་པ་ཆེ་རུ་གཏོང་རྒྱུ་རེད་ཅེས་བརྗོད་འདུག་གྷ་ཛའི་གྲོང་མི་རྣམས་ཀྱི་གནས་སྟངས་ཁག་པོ་ཡོད་པ་རེད། ས་ཐིག་བརྒལ་ནས་འགྲོ་ས་མེད་རེད་ལ་ཁ་ལག་ཡང་མེད། ཅ་ལག་ཚང་མ་ཧ་ཅང་རིན་གོང་ཆེན་པོ་འདུག་རྒྱལ་ཁབ་འདི་ན་གང་ཡང་མེད་རེད། ང་ཚོས་བྱེ་མ་ཀ་ར་དང་ཚལ་སོགས་གང་ཡང་ཉོ་ཐུབ་པའི་ནུས་པ་མེད། ང་ཚོས་སོ་སོའི་མི་ཚེའི་དགོས་མཁོ་རྣམས་ཉོ་ཐུབ་རྒྱུར་དངུལ་མེད་ཅེས་བརྗོད་འདུག་དཀའ་ངལ་ཆེ་བའི་ས་ཆ་དེ་ནས་ས་ཐག་རིང་ས་ཨ་མི་རི་ཀར་གཟའ་མིག་དམར་ཉིན་ཨ་མི་རི་ཀ་བ་རྣམས་ཀྱིས་སྲིད་འཛིན་རྗེས་མ་འོས་འདེམས་གནང་གི་ཡོད་པ་དེས་མ་འོངས་པར་ཨ་མི་རི་ཀ་དང་དཀྱིལ་ཤར་མངའ་ཁུལ་གྱི་འབྲེལ་ལམ་དེ་སྣེ་ཁྲིད་གནང་རྒྱུ་རེད། ཁྱད་པར་ཆེ་བའི་མངའ་སྡེ་མི་ཤི་ཀན་དུ་འོས་བསྡུའི་ལས་བྱེད་ཀྱིས་བརྗོད་ན་སྔ་ས་ནས་འོས་ཤོག་འཕེན་མཁན་མང་དུ་ཕྱིན་ཡོད་པ་རེད། སྲིད་འཛིན་འོས་མི་རྣམ་པ་གཉིས་ཀས་མི་ཤི་ཀན་གྱི་ཨ་རབ་ཨ་རི་བ་རྣམས་ལ་དམིགས་ནས་རྩོད་རྙོག་མཇུག་བསྡོམས་གནང་རྒྱུ་ཁས་ལེན་གནང་ཡོད་པ་རེད། འོན་ཀྱང་ས་གནས་ས་ཐོག་གྷ་ཛ་ནང་རེ་བ་ཆེན་པོ་དེ་ཙམ་མེད་པ་རེད། ཨ་ནི་ཏཱ་ཕ་ཝལ་གྱིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།